ཚང་མ་ལ་ཉིན་མོ་བདེ་ལེགས། ཨ་ནི་དེ་རིང་ང་རང་གཏམ་བཤད་དེ་ག་རེ་ལབ་ན་བྱང་ཟུར་ཨ་ནི་རྒྱལ་དབང་ལྔ་པ། རྒྱལ་དབང་སྐུ་ཕྲེང་ལྔ་པ་ཨ་ནི་དེ་སངས་རྒྱས་རྒྱ་མཚོ་དེ་གསུམ་སྐོར་ལ་རེད་ཡ། ཨ་ནི་དེ་གསུམ་དེ་རང་སོ་མ་ལ་སོང་བ་ལ་ཨ་ནི་ད་གསོ་བ་རིག་པའི་ལོ་རྒྱུས་དེ་ཨ་ནི་ག་རེ་ག་རེ་སྐོར་ག་རེ་ལོ་རྒྱུས་དེ་ཨ་ནི་གྲངས་འདྲེན་ག་ཚོད་ག་ཚོད་ས་ཡོད་རེད་ལབ་ན་གྲངས་འདྲེན་13ས་ཡོད་ཡ། ཨ་ནི་གྲངས་འདྲེན་13ནང་ལོགས་ནས་ཨ་ནི་ང་རང་བཤད་ཡ་དེ། མཐོ་སྒྲུབ་སྐབས་སུ་གི་བོད་སྨན། ཨ་ནི་རིན་སྤུངས་སྐབས་སུ་གི་བོད་སྨན། དེ་ཚེ་གཙང་པའི་སྐབས་སུ་གི་བོད་སྨན། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་སྐབས་སུ་གི་བོད་སྨན། འོ་དེ་གམ་བཤད་རེད་ཡ། ཨ་ནི་མཐོ་སྒྲུབ་སྐབས་སུ་གི་བོད་སྨན་དེ་ག་དུས་ནས་ག་དུས་བར་དུ་ཡིན་ན་ཆ་རེད་ལབ་ན། ཨ་ནི་ཕྱི་ལོ་1358ནས་ཨ་ནི་ཕྱི་ལོ་1480བར་དུ་རེད་ཡ། དེ་ད་དེ་ལ་རང་བྱེད་དོ། དེ་ག་ང་ཚོ་དེ་ག་རང་རེད། འདི་ལ་ལ་བ་ཡ། ཨ་ནི་དེ་བྱས་ན་ཨ་ནི་མཐོ་སྒྲུབ་སྐབས་སུ་གི་ད་མཐོ་སྒྲུབ་སྐབས་སུ་ཨ་ནི་མཁས་དབང་དང་མཁས་དབང་སུ་སུ་བྱུང་ཡོད་རེད་ལབ་ན། གྲུབ་ཐོབ་ཐང་སྟོང་གི་རྒྱལ་པོ། བྱམས་པ་རྣམ་རྒྱལ་གྲྭ་ཚང་། ཨ་ནི་རང་ལུགས་སྨན་གྱི་ཚུལ་བཞིན་ཟུར་མཁར་མཉམ་མེད་རྡོ་རྗེ་ལ་སོགས་པ་དང་མང་པོ་བྱུང་ཡོད་རེད། ཁོང་ཚོ་གཅིག་པུ་མ་རེད་ཡ། ད་ཆ་ཚང་བྲིས་བསྡད་ན་འདི་རང་ཐང་ས་རེད། དེ་གཅིག་པུ་ད་ད་གམ་རེད་ལ་སོགས་པ་རེད་རེད་དེ། ཨ་ནི་རིན་སྤུངས་སྐབས་སུ་གི་བོད་སྨན་དེ་ལ་ཨ་ནི་འདི་ནས་འདི་བར་དུ་བྱུང་རེད། ཨ་ནི་ཁོ་ཚོ་ད་རིན་སྤུངས་སྐབས་སུ་གི་བོད་སྨན་ལ་སུ་སུ་ཡོད་ལབ་ན། དཔའ་བོ་གཙུག་ཕྲེང་བ། ཨ་ནི་མཚོན་སྨན་མཁན་ཆེན། ཟུར་མཁར་བློ་གྲོས་རྒྱལ་པོ་ལ་སོགས་པ་ཡོད་རེད། ཨ་ནི་སྡེ་སྲིད་གཙང་པའི་སྐབས་སུ་དེ་ཨ་ནི་ད་འདི་ལ་ག་རེ་འདུག་ལབ་ན། ང་རང་བཀའ་དྲིན་རི་ཕ་རེན་སི་དེབ་དེ་ཡ་འོ་དེ་ལ་ཨ་ནི་འབྲི་གུང་ཆོས་གྲགས་ལ་སོགས་པ་ལ་ཡང་བྲིས་འདུག་ད་སོ་སོ་ཡོད་མེད་དེ་ང་ཧ་གོ་མ་སོང་། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་སྐབས་སུ་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ། བོད་མཁས་པ་མི་ཕམ་དགེ་ལེགས། སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་སོགས་པ་ཡོད་རེད་ཡ། ད་ང་རང་ལོ་རྒྱུས་བཤད་དེ་ག་རེ་བ་རེད་ལབ་ན། བྱམས་པ་རྣམ་རྒྱལ་གྲྭ་ཚང་། ཟུར་ལུགས་བྱང་ཟུར་ལ་ས། བྱམས་པ་རྣམ་རྒྱལ་གྲྭ་ཚང་། ཟུར་མཁར་མཉམ་མེད་རྡོ་རྗེ། ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ། སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་བཞིའི་སྐོར་ལ་བཤད་རེད། ད་དང་ཤོས་བྱམས་པ་རྣམ་རྒྱལ་གྲྭ་ཚང་དེ། བྱམས་པ་རྣམ་རྒྱལ་གྲྭ་ཚང་ག་རེ། ཡབ་ཀྱི་མཚན་ལ་ག་རེ་ལབ་ན་ཆོས་གྲགས་དཔལ་བཟང་། ཨ་ནི་ཡུམ་དེ་བུམ་སྐྱོང་རེད། ཨ་ནི་འཁྲུངས་ལོ་དེ་ག་དུས་འཁྲུངས་རེད་ལབ་ན། ཕྱི་ལོ་1395། ཡུལ་ག་ལ་སྟོད་ངམ་རིང་ལ་ཡི་ས་དེ་ལ་འཁྲུངས་རེད། ཨ་ནི་ཆུང་དུས་མཚན་ལ་ག་རེ་ཡོད་རེད་ལབ་ན་རྒྱ་རོང་དམ་པ་རིག་འཛིན་ལབ་ཡ་དེ་རེད། ཨ་ནི་ཁོང་ད་ལོ་4-5ནས་ཡི་གེ་སྦྱང་ཡ་འགོ་བཙུགས་རེད་ཡ། ཨ་ནི་ཁོང་ད་ཡི་གེ་སྦྱང་ཡ་དེ་དགེ་བའི་བཤེས་གཉེན་ཡ་དགེ་རྒན་སུ་སུ་ནས་སྦྱངས་ཡོད་རེད་ལབ་ན། ཨ་ནི་བཀའ་ལྔ་པ་དཔལ་ཆེན་ཤེས་རབ། རིན་ཆེན་དཔལ་བཟང་། སེང་གེ་རྒྱལ་མཚན་ལ་སོགས་པ་ད་འདི་མང་པོ་ཡོད་རེད། རྒན་ལགས་འདི་ལ་མང་པོ་ཡོད་རེད་ཡ། ཨ་ནི་དེ་རྗེས་སུ་ཨ་ནི་དགེ་བསྙེན་གྱི་སྡོམ་པ་ལེན་ཚར་ནས་ཡང་ཁོང་ལ་མཚན་ག་རེ་རག་རེད་ལབ་ན་ཆོས་གྲགས་རྣམ་དཀར་གྲྭ་ཚང་ལབ་ནས་རག་ཡོད་རེད། ཨ་ནི་དེ་རྗེས་ལ་ཨ་ནི་ཁོང་གིས་ག་རེ་ག་རེ་མཛད་ཡོད་རེད་ལབ་ན་ཡང་མཛད་རྣམ་ག་རེ་ག་རེ་བྱས་ཡོད་རེད། ཁོང་གིས་ག་རེ་ག་རེ་སྐོར་ལ་བརྩིས་ཡོད་རེད། ད་བྱས་འདུག་མཛད་ལ་འོ་དེ་ག་རེ་སྐོར་ལ་ཡོད་རེད་ན། ཡན་ལག་བརྒྱད་པ་ཐམས་ཅད་ཀྱི་སྙིང་པོ་བསྡུས་པ། ཨ་ནི་རྩ་རྒྱུད་བཤད་པ། རྒྱུད་དོན་གསལ་བྱེད་ཀྱི་འགྲེལ་པ། དེ་ད་མང་པོ་མང་པོ་བྲིས་ཡོད། བྲིས་གནང་ཡོད། ཨ་ནི་བྱམས་པ་རྣམ་རྒྱལ་གྲྭ་ཚང་དེ་ཨ་ནི་གཙོ་བོ་ག་རེ་སྐོར་ལ་རེད་ལབ་ན། བྱང་ལུགས་སྐོར་ལ་རེད། བྱང་ལུགས་ལ་དེ་ག་རེ་ལབ་ན་ང་ཚོ་སྨན་ལ་པི་རེག་ཊི་ཀལ་དང་ཐེ་ཨོ་རི་ཊི་ཀལ་ལབ་གཉིས་ཡོད་ར། ད་བྱམས་པ་རྣམ་རྒྱལ་གྲྭ་ཚང་དེ་མང་ཆེ་བ་ག་རེ་ལབ་ན་པི་རེག་ཊི་ཀལ་ལ་རེད། མང་ཆེ་བ་ཡོད། འོ་དེ་པི་རེག་ཊི་ཀལ་ལ་རེད། དེ་བཞིན་ཨ་ནི་ཁོང་སྐབས་ལ་བྱང་ལུགས་ལབ་ཡ་དེ་འགོ་ཚུགས་རེད། བྱང་ལུགས་ལབ་ཡ་དེ་འོ་དེ་འགོ་ཚུགས་རེད། ཨ་ནི་ཁོང་ལ་སློབ་རྒྱུན་དེ་སློབ་འདི་ག་ས། ཁོང་ལ་ནི་སློབ་རྒྱུན་ལ་ནི་སི་ཊུ་ཌེན་ཊི་ཡ། འོ་དེ། ཁོང་ལ་ད་སློབ་རྒྱུན་སུ་སུ་ཡོད་ལབ་ན། མི་ཉི་མ་མཐོང་བ་དོན་ལྡན། ལྷ་བཙུན་བཀྲ་ཤིས་དཔལ་བཟང་། བསོད་ནམས་ཡེ་ཤེས་རྒྱལ་མཚན་ལབ་ཡོད། དེ་ཡང་སློབ་རྒྱུན་ད་མང་པོ་ཡོད་རེད་ད། འདི་བྱས་ཙང་ཨ་ནི་ཁོང་ལ་ནི་དགོངས་པ་དེ་ག་དུས་རྫོགས་རེད་ལབ་ན། ཕྱི་ལོ་1475ལོར། ཨ་ནི་ལོ་དེ་ལོ་81དེ་གམ་ས་ཨ་ནི་དགོངས་པ་རྫོགས་རེད་ཁོང་། བྱམས་པ་རྣམ་རྒྱལ་གྲྭ་ཚང་ཡིན་པ་ལ་དེ་གམ་བྱས་ཙང་། ཨ་ནི་དེ་རྗེས་ལ་ཟུར་མཁར་མཉམ་མེད་རྡོ་རྗེ་དེ་ད་རེད། ཡབ་ཀྱི་མཚན་ལ་རིག་འཛིན་ཕུན་ཚོགས། ཡུམ་ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ། འཁྲུངས་ལོ་1439། ཨ་ནི་ཡུལ་དེ་ག་ཡུལ་ག་ལ་འཁྲུངས་རེད་ལབ་ན་དང་པོ་ལ་འདི་ལ་འཁྲུངས་པ་རེད། ཨ་ནི་ཁོང་ག་གི་མཚན་གྱི་རྣམ་གྲངས་མང་པོ་འདུག་ཡ། མཚན་གྱི་རྣམ་གྲངས་མང་པོ་ནི་ཟུར་མཁར་མཉམ་མེད་རྡོ་རྗེ་གཅིག་དང་གཅིག་ཆགས་ས། ཨ་ནི་ཆོས་མཛད་གྲུབ་པ། དཀོན་མཆོག་རིན་ཆེན། གཡུ་ཐོག་དབང་། ཨ་ནི་ལྷུན་གྲུབ་རྒྱལ་མཚན་ལ་ནི་ཡང་མང་པོ་འདུག་ད་ཁོང་ག་གི་མཚན་ཡང་ཡོད། ཨ་ནི་དགེ་བའི་བཤེས་གཉེན་ད་རྒན་ལགས་སུ་སུ་ནས་བསྟེན་ནས་ཨ་ནི་སྦྱངས་ཡོད་རེད་ལབ་ན། ཁོང་རང་ག་གི་ཡབ་རིག་འཛིན་ཕུན་ཚོགས་ནས་གཅིག་ཆགས་ས། ཨ་ནི་གཅིག་དེ་ཁྲུས་ཁང་ལོ་ཙཱ་བ་ཤེས་རབ་རབ་འབྱམས་པ། ཁོང་ད་ཡོད་ལ་དེ་ཡང་རྒན་ལགས་མང་པོ་ཡོད་རེད། ཁོང་རྣམས་ནས་ནི་སྦྱངས་རེད་ཡ། ཨ་ནི་མཛད་རྣམ་དང་ག་རེ་ག་རེ་བྱས་ཡོད་རེད་ལབ་ན། རྒྱུད་བཞི་འགྲེལ་ཆེན་གྱི་ འགྲེལ་བཤད་ཀྱི་འབོད་ཤེལ་ཕྲ་མོ། ལེགས་བཤད་སྙིང་གསལ། ཆོས་ཀྱི་སྨན་པ་རྣམས་ཀྱི་སྤྲིངས་ཡིག་འདི་སྤྲིངས་ཡིག་ཆོས་ཀྱི་སྨན་པ་རྣམས་ལ་སྤྲིངས་ཡིག་བྲིས་ནས་ཡོད། ད་ཆ་ཚང་ལ་བསླབ་བྱ་འདྲ་བོ་དང་ཅིག་བྱས་ཅིག་ཡོད་རེད་དེ་ལ། འོ་དེ་དེ་དེ་བྱས་ས། ཨ་ནི་ཁོང་ག་ནི་སློབ་དགེ་དེ་སུ་སུ་རེད་ན་མི་འགྱུར་ཚེ་བརྟན། ཨ་ནི་བསོད་ནམས་བཀྲ་ཤིས་ལ་ནི་དེ་ཡང་སློབ་དགེ་མང་པོ་ཡོད། སློབ་དགེ་དེ་འདི་ལ་ཡོད་ད། རྒན་དམ་ཆོས་དགའ་ཅིག་དེབ་ཡོད་དེ་ཡོད་ན་ཝོ་ལུམ་1་ལ་དེ་ལ་ཡོད་ན། པེཇ་237་ལ་ཡོད་རེད་ཡ། འོ་དེ་ལ་ཆ་ཚང་ཡོད་རེད། ཁོང་ག་དེ་སློབ་དགེ་ག་རེ་ག་རེ་ལ་མཁས་དབང་ཡོད་རེད། འོ་དེ་ཆ་ཚང་དེ་ལ་བྲིས་ཡོད་རེད། དཔེ་བྱས་ན་ཨ་ནི་ག་ལ་བ་རེད། སློབ་མ་བཞི། མཐར་ཕྱིན་གྱི་སློབ་མ་བཞི་གྲགས་བཞི་དེ་བཞི་བྱུང་ཡོད་རེད། མན་ངག་མཐར་ཕྱིན་པ་མི་འགྱུར་ཚེ་བརྟན་ལབ་ཅིག་ཡོད་རེད། ཕྲིན་ལས་ལ་མཐར་ཕྱིན་པ། ཨ་ནི་ཕྲ་དཔོན་བསོད་ནམས་བཀྲ་ཤིས་ལབ་ཅིག་ཡོད་རེད། ཨ་ནི་ལག་ལེན་ལས་མཐར་ཕྱིན་པ་ཚེ་ཕུན་རྡོ་རྗེ་ལ་སོགས་པ་ཡོད་རེད་དེ་ཡོད། འོ་དེ་ཁྱེད་ཚོ་ལྟ་ན་ལྟ་སྙིང་ད་འདོད་པ་འདྲ་བ་ཡོད་ན་ཨ་ནི་ལྟ་ན་འགྲིག་གོ་རེད་དེ་དེ་ལ། ཨ་ནི་དེ་བྱས་ལ་ཨ་ནི་དགོངས་པ་རྫོགས་རེད་དེ་ག་དུས་རྫོགས་རེད་ལབ་ན། ཨ་ནི་1475་ལ་ལོ་37་ལ་གྲོངས་རེད། ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་བློ་བཟང་རྒྱལ་མཚན་སྐོར་ལ་ང་ཐུང་ཐུང་མ་ཞིག་ད་ལྟ་ཚེ་རང་ག་རེ་ལ་ང་རང་ག་རེ་བསམ་ཟེར་ན་ཡང་བྱང་ཟུར་གཅིག་པུ་རེད་བསམ་དྲན་པ་བྱས་ལ་ང་རང་ག་དེ་ཊོ་པིག་དེ་ལ་དེ་གཉིས་ཁྱེར་དང་དེ་བཞིན་དུ་ཡག་པོ་ཞིག་ལྟ་ཡ་ལ་མ་ཟེར་དེ་ལ་སོང་། འོ་ན་ཞེས་ཨ་ནི། རྒྱལ་བ་སྐུ་ཕྲེང་ལྔ་པ། རྒྱལ་བ་སྐུ་ཕྲེང་ལྔ་པ་དེ་ཨ་ནི་འཁྲུངས་ལོ་དེ་ག་རེ་1617་ལོར་ཨ་ནི་འདས་ལོ་དེ་ཡོད། ཨ་ནི་དགོངས་པ་རྫོགས་ཡས་དེ་1682་ལོར་ཡོད། ཨ་ནི་མཛད་རྣམ་དེ་སྨན་གྱི་སློབ་གྲྭ་མང་པོ་བཙུགས་ཡོད་རེད། ཨ་ནི་སྨན་གྱི་དཔེ་དེབ་དེ་ཚོ་ཡོད་རེད། འོ་དེ་མང་པོ་ཞིག་ཡོད་རེད། ཨ་ནི་པར་སྐྲུན་བྱས་ཡོད་ཡ། འོ་དེ་མང་པོ་ཞིག་ཡོད་རེད། ཨ་ནི་ཁོང་ག་གི་སྐོར་ལ་ང་དེ་ག་མ་ཞིག་ད་ལྟ་ཤེས་ས་མ་རེད། ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་སྐོར་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ཡབ་ག་སུ་རེད། ཨ་སུ་རེད། ཡུམ་བུ་ཁྲིད་རྒྱལ་མོ། འཁྲུངས་ལོ་དེ་ཕྱི་ལོ་1653་ལོ་ལ་འཁྲུངས་རེད། ཨ་ནི་དགུང་ལོ་བརྒྱད་པ་ལ་ཡོ། རྒྱལ་བ་ལྔ་པ་བློ་བཟང་རྒྱ་མཚོ་གི་ཞལ་ནས་ཨ་ནི་ཁོང་ནས་ད་བྱ་ལས་ར་ཡོད་རེད་ད་ཁོང་གི། ཨ་ནི། ད་ཁོང་ག་ཡི་དེ་ང་ཚོ་ཁོག་པོ་ལ་ཡི་ད་དེ་ང་ཚོ་ཁོག་པོ་ཁོག་པོ་ལ་དེ་ལ་འོ་དེ་ཁོང་གི་དེ་དེ་སངས་རྒྱས་རྒྱ་མཚོ་གི་ཨ་ནི་ཁོག་པོ་དེ་ཟེར་རེད། ཨ་ནི་དེ་རྗེས་ལ་ཨ་ནི་སློབ་གྲྭ་ལྕགས་པོ་རི། ལྕགས་པོ་རི། ལྕགས་པོ་རི་སྨན་གྱི་གྲྭ་ཚང་ཆགས་དེ་ཨ་ནི་1996་ལོ་ལ་ཨ་ནི་ཕྱག་དཔེ་བྱས་རེད། ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཡི་ཨ་ནི། ལྷ་ས་སྨན་རྩིས་ཁང་ཡོད། ཕྱི་ལོ་1916་ལོ་ལ་བྱས་རེད། ཨ་ནི་རྒྱལ་བ་སྐུ་ཕྲེང་14་པ་གི་ཨ་ནི་ཕྱི་ལོ་1931་ཨ་ནི་ཟླ་བ་3་པ་ཚེས་23་ལ་རྒྱ་གར་གྱི་རྡ་རམ་ས་ལ་སྨན་རྩིས་ཁང་ད་ཧ་གོ་གོ་ར་ས་ན་ཡོད་དེ་ཁ་མེད་ལ་ཨ་ནི་ལ་དྭགས་མཚན་ཉིད་སློབ་གྲྭ་དེ་ཕྱི་ལོ་1999་ལོ་ལ། དགོངས་དག་ཕྱི་ལོ་1989་ལོ་ལ་བྱུང་བའི་ཨ་ནི་འདི་གང་ཟེར་ནས་ཁྱེད་ན། ཟུར་པ་མཉམ་མེད་རྡོ་རྗེ་དེ་ཡོད་ར། ད་ཡིན་ང་ཞུ་ན་བྱང་པ་རྣམ་པའི་གྲྭ་ཚང་འདི་ཐེའོ་རི་པེ་རེག་ཊི་ཀལ་ལ་ས། ཟུར་པ་མཉམ་མེད་རྡོ་རྗེ་དེ་འདིར་ཐེའོ་རི་ཀལ། ཨ་ནི་ཐེའོ་རི་ཀལ་གཅིག་པུ་མ་མ་གཉིས་ཀ་ལ་ཁྱོང་ཡོད་རེད་དེ་ཡོད་དེ་ཡིན་ན་ཁོང་སྐབས་སུ་ཨ་ནི་ཟུར་ལུགས་ལབ་དེ་བྱུང་རེད། ཟུར་ལུགས་ལབ་དེ་མང་དེ་བྲིས་ཡས་ཡོད་འོ་དེ་རེད་མང་ཆེ་འོ་དེ། སྐད་ལ་མི་ནོར་ནས་ཀྱང་མ་ད་དེ་ས་ཆ་གི་དབྱེ་བ་གཅིག་གི་བྱང་ལ་ཡོད་ནས་དེ་འདྲ་གཅིག་ཅི་ཞིག་ཡོད། འདི་རེད་དེ་སྟོད་སྨད་ལུགས་ལ་རེད་ཡང་གཅིག་སྟོད་ཕྱོགས་གཅིག་སྨད་ཕྱོགས། འོ་དེ་ནས་དེ་ཞིག་རྒྱག་བ་རེད། ཁོང་ཚོ་ལ་བྱང་པ་དང་ཟུར་པ་ལ་ནི་ག་འདྲ་ཞིག་ཐེབས་ཡོད་ན། བྱང་པ་ཟུར་པ་ལ་ཐོག་གྲངས་གཙོ་བོ་ཅི་ད་འདི་རེད་ད། དང་པོ། དབུ་བརྙེས་མཁན་འགྲོ་བྱེད་ར་སོ་སྟོན་བྱེད་ར་དཔེར་ན་བྱང་པ་ན་བྱང་པ་རྣམ་རྒྱལ་གྲགས་བཟང་ལ་ན། བྱང་པ་རྣམ་རྒྱལ་གྲགས་བཟང་དང་པོ་འགོ་བཙུགས་མཁན་བྱེད་ར་ཁོ་རང་གི་མཚན་ཁོ་ར་བྱང་པ་རྣམ་རྒྱལ་གྲགས་བཟང་ར་ཨ་ནི་ཁོའི་གི་འདྲེན་མ་བརྒྱུད་པ་བརྒྱུད་པ་དེ་ཚོ་ལ་བྱང་ལུགས་ལ། ཟུར་པ་ལ་དེ་ཟུར་ཀ་ཨ་ནི་སྤྱི་བཏང་གི་དབྱེ་བ་ཕྱེ་བ་དེ་ལ་ས་ཆ་གི་ཁྱབ་ཁོངས་འགྲོ་བྱེད་ན་སྟོད་དང་སྨད་འགྲོ། གཅིག་སྟོད་བྱས་གཅིག་སྨད་ལ་ནི། འོ་དེ་འགྲོ་ཡོད་ཕྱིན་དང་། དེ་བྱང་པ་བྱང་པ་རྣམ་རྒྱལ་གྲགས་བཟང་ནས་ད། ཨ་ནི་དེ་འཁྲུངས་ལོ་དེ་ན་དེ་ཕག་གྲུའི་བུད་མེད་དེ་དུས་རབས་དྲུག་ཅུ་ར་འདི་གཅིག་པ་རོ་ཤེས་ད། དུས་རབས་དེ། ག་ནས་སོང་། འོ་ལ་ས་ང་ཡིན། འདི་ཕག་གྲུའི་སྐབས་སུ་བུད་མེད་འདི་ཨ་ནི་ཁོ་ཚོ་གཉིས་བྱུང་ཡོད་རེད་ལ་འདི་ནང་ལོགས་ལ་ཁོ་ཚོ་གཉིས་བྱུང་ཡོད་རེད། ཁོ་གཉིས་དེ་ཕག་གྲུའི་མཁས་དབང་རེད། ཕག་གྲུ་ནང་ལོགས་ལ་བྱུང་ཕག་གྲུ་ལ་ག་ལ་བ་རེད་ང་ཚོ། ཨོ་སྐྱེ་རྒྱུ་ལ་ཡི་ད་འོ་དེ་རེད་ད། འོ་དེ་ནང་ལོགས་ལ། དེ་ནང་ལོགས་ལ་མང་པོ་རེད། དེ་ནང་ལོགས་ལ་དེ་བྱང་པ་རྣམ་རྒྱལ་གྲྭ་ཚང་ཁོ་རང་ས་ལ་ཡོད་ར།